ནས་ཤེས། ད་རིང་ལ་ད་རེད། ད་རིང་ལ། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ། ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལ་ཡིན། ག་ལེ་ཤོག་རྗེས་ལ་མཇལ་ཡོང་། ག་ལེ་ཕེབས། རྗེས་ལ་མཇལ་ཡོང་། Okay, nice talk. དཔེ་ཡག་པོ་བཤད་སོང་། དཔེ་ཡག་པོ་བཤད་སོང་། ཨ་ནི་དེ་རྗེས་ལ་བསྟན་འཛིན་ནོར་བུ་དང་བསྟན་འཛིན་མཛངས་པ་གཉིས་ད། ཡང་དང་པོ་དེ་བསྟན་འཛིན་ནོར་བུ་གི་སྐད་ཆ་དྲིས་ད་ཁོ་ལ། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་འཇིགས་མེད་ཟེར་གྱི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་ཟླ་སྒྲོན་ཟེར་གྱི་ཡོད། བསྟན་འཛིན་མཛངས་པ་ཟེར་གྱི་ཡོད། འཇིགས་མེད། ངའི་མིང་ལ་བསྟན་འཛིན་འདི་རེད་ད། དེ་དགོང་དེ་ལ་འདི་མིང་ལ་སོ་སོ་ལབ་ཡ་རེད་ད། ངའི་མིང་ལ་བསྟན་འཛིན་ག་རེ་སོ་སོ་མིང་ག་ལབ་ཡ་དེ་ལ་ར། ཨ་ནི་འདི་ཕར་ལན་རྒྱག་གི་སྐབས་སུ་ངའི་མིང་ལ་ད་ལྟ་བསྟན་འཛིན་མཛངས་པ་ཟེར་གྱི་ཡོད་ལབ་ར། དེ་ད་རང་བསྟན་འཛིན་མཛངས་པ་ལན་རྒྱག་དང་། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། ཟླ་སྒྲོན་ལགས། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལགས་ཡིན། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། ད་རང་དཔེ་ཡག་པོ། ཨ་ནི་དེ་རྗེས་ལ་འདི་ཡིན་ད། ངག་དབང་གཡུ་སྒྲོན་དང་བསྟན་འཛིན་གཡུ་སྒྲོན་གཉིས་ཡིན་ད། ཡང་དང་པོ་ངག་དབང་གཡུ་སྒྲོན་གྱིས་སྐད་ཆ་དྲིས་ད་བསྟན་འཛིན་གཡུ་སྒྲོན་ལ། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ངག་དབང་གཡུ་སྒྲོན་ཟེར་གྱི་ཡོད། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་བསྟན་འཛིན་གཡུ་སྒྲོན་ཟེར་གྱི་ཡོད། ངག་དབང་གཡུ་སྒྲོན་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། བསྟན་འཛིན་གཡུ་སྒྲོན་ལགས། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལས། རེད་དམ། ལགས་ཡིན། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་ད་བསྟན་འཛིན་ཆོས་རབ། བསྟན་འཛིན་ཆོས་རབ། བསྟན་འཛིན་ཆོས་རབ་གོ་གི་འདུག་གས། ཨོ། ཁྱོད་རང་དང་བསྟན་འཛིན་འཇིགས་མེད་གཉིས་དང་། བསྟན་འཛིན་འཇིགས་མེད་གོ་གི་འདུག་ཨ། ཨ་ནི་བསྟན་འཛིན་ཆོས་རབ་ཀྱིས་ཁོ་ལ་དྲི་བ་དྲིས་དང་ཡང་། དང་པོ་དེ། ཁྱེད་རང་བདེ་པོ་ཡིན་ནམ། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་གནང་། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཁྱེད་རང་གི་མཚན་ལ། མའོ་ཆ་ན་མཆན་མ་རེད་དོ། མའོ་ཚ་ན་མཚན། ཁྱེད་རང་གི་མཚན་ལ་ག་རེ་ཞུ་གི་ཡོད། ད་རང་ཨ་ནི། ངའི་མིང་འཇིགས་མེད། ངའི་མིང་ལ་བསྟན་འཛིན་ཆོས་རབ་ཟེར་གྱི་ཡོད། བསྟན་འཛིན་ཆོས་རབ་ཟེར་གྱི་ཡོད། ངའི་མིང་ལ་བསྟན་འཛིན་ཆོས་རབ་ ཟེར་གྱི་ཡོད། ཟེར་གྱི་ཡོད། མཚན་ལ་ག་ ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ཁྱེད་རང་གི། ངའི་མིང་ལ་བསྟན་འཛིན་འཇིགས་མེད་ཟེར་གྱི་ཡོད། ཨ་ནི། འཇིགས་མེད་ལགས། ཁྱོད་རང་གང་ན། གང་ནས་ཡིན་ནམ། གང་ནས་ཡིན་ནམ། ང་བོད་ནས་ཡིན། ཨ་ནི་ཟླ་སྒྲོན་ལགས། ཁྱེད་རང་གི། ཟླ་སྒྲོན་ལགས། ཁྱེད་རང་གི་ནས་ཡིན། ཁྱེད་རང་གང་ནས་ཡིན། གང་ནས་ཡིན། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡོད། ང་ཡང་བོད་ནས་ཡིན། ད་རང་ཨ་ནི། དེ་ཚོ་ཁྱོད་ར་བུ་ལ་ད། ཨ་ལེ། ཁྱེད་རང་། བོད་ཀྱི། ཀྱི་ས་ཆ་གང་ནས་ཡིན། ཨ་ལ། ང་ལྷ་ས་ནས་ཡིན། ང་ལྷ་ས་ནས་ཡིན། ལྷ་ས། ཨ་ལེ། ལྷ་ས་ནས་ཡིན། ཨ་ནི། ཨ་ལེ་རེད་དམ། ཨ་ལེ་རེད་དམ། ལ། ལ་ཡིན། ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར། ཕེབས། ག་ལེར་ཕེབས། རྗེས་ལ་མཇལ་ཡོང་། རྗེས་ལ་མཇལ་ཡོང་། ཨ་ནི་ཕུན་ཚོགས་བསོད་ནམས་དང་ཨ་ནི་གཞན་པ་སུ་ལྷག་ཤག་སྐལ་བཟང་ཉི་མ་ལྷག་ཡོད་ར། ལ་ད། ཕུན་ཚོགས་བསོད་ནམས་དེ་འདྲ་བྱས་ནས་ཕར་ཅིག་སྐད་ཆ་བཤད་ཐུབ་ས་རེད། ག་རེ་ལབ་ཡིན། ཡང་བསྐྱར་ཅིག་ལབ་དང་། ང་གོ་མ་སོང་། ཡི་གེ་ཅ་སྟོན་འདུག་ཨ་ལེ་འདི་ཡི་གེ་ཆེ་བ་ཨེ། ཨ་ལེ་མཐོང་མི་འདུག་ཨ་ལེ་དེ་སུ་གོ། ད་མཐོང་འདུག་ཨེ། ཡང་འདི་གས། མཐོང་མི་འདུག་མཐོང་གི་འདུག་ཨ་ནི་དེ་གོ། སྐལ་བཟང་ཉི་མ། སྐལ་བཟང་ཉི་མ་ཡོད་པས། སྐལ་བཟང་ཉི་མ། ལ། སྐལ་བཟང་ཉི་མ་དང་བསྟན་འཛིན་ཕུན་ཚོགས་གཉིས་ཕར་ཕྱིན་ད་རེས་སྐད་ཆ་བཤད་ཡ་རེད་ད། ཡང་ཨ་ནི་བསྟན་འཛིན་ཕུན་ཚོགས་ཀྱིས་ཁོ་ལ་སྐད་ཆ་དྲིས་ད། སྐལ་བཟང་ཉི་མ་ལ། ཁྱེད་རང་བདེ་པོ་ཡིན་པས། ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། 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 ཁྱེད་རང་གི་མཚན་ལ་ག་རེ་ཞུ་ཡི་ཡོད། ངའི་མིང་ལ་ཕུན་ཚོགས་བསོད་ནམས་ ཟེར་གྱི་ཡོད། ཟེར་གྱི་ཡོད། ཁྱེད་རང་གི་ མཚན་ལ་ག་རེ། མཚན་ལ་ག་རེ་ཡོད། ང་ཡི་མིང་ལ་སྐལ་བཟང་ཉི་མ་ཟེར་གྱི་ཡོད། འཇིགས་མེད་ལགས། འཇིགས་མེད་ལགས། ཁྱེད་རང་གང་ནས་ཡིན་ནམ། ངས་བོད་ནས་ཡིན། ང་བོད་ནས་ཡིན། སྐལ་བཟང་ལགས་ཟེར་གྱི་ད། ངས་བོད་ནས་ཡིན། སྐལ་བཟང་ལགས། ཁྱེད་རང་གང་ནས་ཡིན། ཁྱེད་རང་གང་ནས་ཡིན། ང་ཡང་བོད་ནས་ཡིན། ཨ་ལེ། ཁྱེད་རང་བོད་ཀྱི། བོད་ཀྱི་ས་ཆ། ས་ཆ་གང་ནས་ཡིན། ས་ཆ་གང་ནས་ཡིན། ང་ལྷ་ས་ནས་ཡིན། ཨ་ལེ། རེད་དམ། ལ་ཡིན། ག་ལེར་བཞུགས། ག་ལེར་བཞུགས། རྗེས་ལ་མཇལ་ཡོང་། མཇལ་ཡོང་། མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། ད་རང་དཔེ་ཡག་པོ་ཡག་པོ། ཨ་ནི་ད་གཞན་པ་ལྷག་ཡོད། ང་། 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 མིང་ལབ་ད། མིང་ལབ་ད། མིང་། བསྟན་འཛིན་བདེ་ཆེན། ཨོ། བསྟན་འཛིན་བདེ་ཆེན་དང་ཨ་ནི་སུ་ལྷག་ཡོད། བསོད་སྒྲོན། ཨོ། བསྟན་འཛིན་བདེ་ཆེན་དང་བསོད་སྒྲོན་གཉིས་ཡིན་ད། ཁོ་གཉིས་ཕར་ཚུར་སྐད་ཆ་བཤད་རེད་ད། ཁྱོད་གཉིས་འདི་མཐོང་གི་འདུག་ར། འདི་ཡི་གེ་ནང་བཞིན་ཚུར་ཤོག་ཡིན་ད། ཡ་ཡ། ད་ཁྱོད་གཉིས་དང་པོ་སུ་ཡིན། བསྟན་འཛིན་བདེ་ཆེན་ཡིན་ད། བསྟན་འཛིན་བདེ་ཆེན་སྐད་ཆ་དྲིས་ད་ཡ། ཁྱེད་རང་བདེ་པོ་ཡིན་ནམ། ང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་བདེ་པོ་ཡིན་ནམ། ང་ཡང་བདེ་པོ་ཡིན། ཐུགས་རྗེ་ཆེ། ཁྱེད་རང་གི་མཚན་ལ་ག་རེ་ཞུ་ཡོད། ངའི་མིང་ལ་བསྟན་འཛིན་བདེ་ཆེན་ཟེར་གྱི་ཡོད། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད། ངའི་མིང་ལ་བསོད་སྒྲོལ་ཟེར་གྱི་ཡོད། བདེ་ཆེན་ལགས། ཁྱེད་རང་གང་ནས་ཡིན་ནམ། ང་བོད་ནས་ཡིན། བསོད་སྒྲོལ། ཁྱེད་རང་ག་ནས་ཡིན་ནམ། ང་ཡང་བོད་ནས་ཡིན། ཨ་ལས། ཁྱེད་རང་བོད་ཀྱི་ས་ཆ་གང་ནས་ཡིན་ནམ། ང་ལྷ་ས་ནས་ཡིན། བདེ་ཆེན་ཨ་ལས་རེད་དམ། ཨ་ལས་རེད་དམ། ལགས་ཡིན། ག་ལེར་ཕེབས། ག་ལེར་ ག་ལེར་བཞུགས། རྗེས་ལ་མཇལ་ཡོང་། ག་ལེར་ཕེབས། རྗེས་ལ་མཇལ་ཡོང་། ཨོ་ཁེ། དཔེ་ཡག་པོ། དཔེ་ཡག་པོ། ཚང་མ་འགྲོ་སོང་ར། དཔེ་ཡག་པོ་འགྲོ་སོང་། དཔེ་ཡག་པོ་འགྲོ་སོང་། ཡ་ཡ། ཨ་ནི་ད་དེ་རིང་སློབ་ཚན་ཏོག་ཙམ་འགོ་ཚུགས་སོང་། ཕར་ཚུར་གཉིས་སོ་སོ་self introduction བཟོ་སྟངས་བྱས། ཨ་ནི་སོ་སོ་ངོ་སྤྲོད་བཟོ་ཤེས་ས་ར། བོད་སྐད་ནང་ལོགས་ལ། ཧོ། དཔེར་ན་ཆ་བཞག་ན་ངའི་མིང་ལ་བསྟན་འཛིན་ཆོས་གྲགས་ཟེར་གྱི་ཡོད། ང་ནེ་ཐར་ལེན་ཌི་ལ་བསྡད་ཀྱི་ཡོད། ང་ཕ་ཡུལ་བོད་ནས་རེད། ཨ་ནི་ངའི་པཱ་ལགས་ཀྱི་མཚན་ལ་ཨ་ནི་རྡོ་རྗེ་དང་ཨ་མ་གི་མཚན་ལ་མཚོ་མོ་ཟེར་གྱི་རེད། ད་ངས་དེ་འདྲ་ལབ་བཞག་ང་ད་ལོ་ལོ་11་ཡིན། ང་ད་ལྟ་སེ་ར་བྱེས་དྲ་ཐོག་སློབ་གྲྭ་ལ་སློབ་སྦྱོང་བྱེད་བཞིན་པ་ཡིན་ཟེར་ར། དེ་འདྲ་འདྲ་བོ་བྱས་ནས་སོ་སོ་ངོ་སྤྲོད་བྱེད་ཤེས་ས་ར། ད་ངོ་སྤྲོད་བྱས་ཏེ་དེ་འདྲ་རེད། ཨ་ནི་ཕན་ཚུན་འཚམས་འདྲི་བྱས་ཏེ། ཨ་ནི་ཞོགས་པ་ཡིན་ན་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ཉིན་གུང་ཡིན་ན་ཉིན་གུང་བདེ་ལེགས། དགོང་མོ་མར་ཉལ་འགྲོ་བྱེད་ཀྱི་ཡིན་ན་མཚན་མོ་བདེ་ལེགས། གཉིད་ཉལ་ས་སྐྱིད། གཉིད་སོང་རྨི་ལམ་བཟང་སོ་སྒྲོལ་མི་ལབ་ཀྱི་ར། དེ་འདྲ་ལབ། ཨ་ནི་མི་གཉིས་ཕར་ཚུར་ཐག་རིང་པོ་ཐུག་ཡིན་ན་མང་ཆེ་བ་བཀྲ་ཤིས་བདེ་ལེགས་ལབ་ཀྱི་འདུག་ར། ཨ་ནི་ཁྱེད་རང་གཟུགས་པོ་དེ་ཚོ་བདེ་པོ་ཡིན་མིན། How are you ཟེར་དེ་འདྲ་དྲི་དགོས་ཡིན་ན། སྐུ་ཁམས་བཟང་། ཁྱེད་རང་བདེ་པོ་ཡིན་ནམ་དེ་འདྲ་དྲི་དགོས་ར། དེ་རིང་ང་ཚོ་སློབ་ཚན་དེ་ཕན་ཚུན་ངོ་སྤྲོད་བྱེད་ཡ་དང་ཕན་ཚུན་འཚམས་འདྲི་བྱེད་ཡ་དེ་ར། Self introduction བྱས། ཨ་ནི་greeting ཕན་ཚུན་འཚམས་འདྲི་བྱེད་ཡ་དེ་རེད་དོ་ར། ཨ་ནི་ཨོ་ཙི་འགོ་ཚུགས་སོང་ངས། ཡ་ཡ། ད་དེ་སང་ཉིན་ང་ཚོ་ནོར་ལས་བྲི་ཡ་དེ་འགྲོ་ཡ་ཡིན་ད་ལོ། དཔེར་ན་ད་ཁྱོད་ཚོ་དབྱིན་ཇི་ནང་ལ་འདི་ཧ་གོ་བས། Jumble word rearrangement ལབ་དགོས་རེད། དཔེར་ན་ཁྱོད་ཚོ་ཚིག་གཅིག་ཕར་ཚིག་གཅིག་ཡ་ར། Sentence ཡ་ར། ཚང་མ་གཏུབ་ནས་དཀྲུག་བཞག་ཡ་རེད། དཔེར་ན་དང་པོ་དེ་ང་ཚོ་ལྟ་ཡིན་ད། བདེ་པོ་ཁྱེད་རང་ཡིན་ནམ་ཟེར་ནས་ཁོ་ཚོ་ཕར་ཚུར་དཀྲུག་བཞག་འདུག་ཨ། ཚིག Jumble word ལབ་རེད། ད་ང་ཚོ་ག་རེ་བྱེད་ཡ་རེད། ཁྱེད་རང་བདེ་པོ་ཡིན་ནམ་ཟེར་ནས་ཚིག་ཏག་ཏག་བྲིས་དགོས་ཀྱི་འདུག་ར། ཧ་གོ་སོང་། Jumble word ལབ་ར། དབྱིན་ཇི་ནང་ལོགས་ལ། དཔེར་ན་གཉིས་པ་དེ་ལ་ཡིན་འདི་ལྟ་ད། ཞུ་ཡི་ཡོད། ཁྱེད་རང་མཚན་ལ་ག་རེ་རེད། ང་ཚོ་ཕར་ཏག་ཏག་བྱེད་དགོས་ར། Rearrange. You have to prepare a proper arrangement ར། ཏག་ཏག་ཕར་འབྲི་དགོས། དེ་ནས་ག་རེ། ཁྱེད་རང་མཚན་ལ་ག་རེ་ཞུ་གི་ཡོད་ལབ་འབྲི་དགོས་ར། དེ་འགྲོ་སྟངས་ཤེས་ས་ར།